Welcome back to Deep Platform. Please subscribe. མ་བླངས་བཏང་ནོ་དུས་དེ་ནས་བཟུང་སྟེ་ཁྱོད་རང་འགན་འཁྲི་འདུ་ཤེས་ཅན་གྱི་སྐྱེས་པ་ཟིག་ཡིན་དགོས་ནི་རེད། ཆེ་ས་ཟིག་ནས་བཤད་ན་སྤྱི་ཚོགས་ཀྱི་གདུག་རྩུབ་ར་འཚོ་བ་གི་གནོན་ཤུགས་ཟེར་གོ་ནོ་ད་ཚད་ངེས་ཅན་གྱི་ཐོག་གི་དཀའ་སྡུག་ར་གནད་དོན་གང་མང་འཕྲད་རྒྱུ་ཡོད་ནི་རེད། ཁྱོད་ནི་ནམ་ཡིན་ན་ཁྱོད་ཀྱི་ཆུང་མའི་སྔོན་ནས་ཡར་ལངས་མཁན་དེ་ཡིན་དགོས་ནི་རེད། མ་མཐའ་ར་སང་ཉིན་བྱ་ཡག་ཉེས་ར་ལས་སྐྱིད་སྡུག་ཆི་ཟིག་ག་ཐུག་སོང་ན་ཁྱེད་ཀྱིས་སེམས་ཁུར་ཆེན་པོ་རྩ་བ་ཉིད་ནས་དགོས་ནི་མ་རེད། ང་ཡོད་ཁོ་མོ་ང་ཡོད་དུས་སྐྱོན་ནི་མ་རེད་ཟེར་གོ་ནོ། སྐད་ཆ་འདི་ཙམ་རེ་ཡིན་རུང་ཐོན་ཐུབ་དགོས་ནི་རེད། འདིའི་མྱིང་ང་སྐྱེས་པ་ཕོ་ཟིག་གི་བློ་རྒྱ་ར་སྙིང་སྟོབས་ཟེར་ནི་རེད། ཆུང་ས་ཟིག་ནས་ཁྱིམ་ཚང་གི་དོན་དག་ར་འཁོར་བ་གི་ཕྱི་ནང་ན་བྱ་བ་ར་ལས་ཀ་ཆི་ཟིག་ཡོད་ན། བཟའ་བ་གཉིས་ཀ་མཉམ་འགྱོ་མཉམ་འདུག་ཡིན་སྐྱིད་སྡུག་མཉམ་གནས་རྒྱུ་དེ་གལ་ཆེན་པོ་རེད། བཟའ་ཚང་གཙོ་བོ་ཕ་ར་ལས་ཀའི་གཙོ་བོ་མགོ་བོ་ཟེར་གོ་ནོ་དེ་དོན་དག་ཡོད་ནི་རེད། སྐྱེས་པ་ཚོ་གི་འགན་གཅིག་རེ་ཁུར་ན་ཡག་ནི་རེད། དེ་མ་གཏོགས་ད་ཅིག་བརྐུས་བཏང་དུས་མཐོང་ངེ་བཙུགས་བཏང་དུས་བཟོས་ཡི་དེ་མིན་དེ་བཟའ་ཚང་གི་ཐོག་དཔོན་ཚུགས་འདྲ་འདྲ་བོ་ཧི་ལས་ཉན་འདུག་ནི་ཅན་པོ། འདི་མོ་ཇེ་མང་ང་སོང་གི་སོང་གི། ད་ཞི་མོ་ཆ་ངེ་ཆུང་ངེ་ཟོག་གནས་ཚུལ་ལ་ཐོན་བཏང་ན་ར་འཁོར་བ་འཛིན་མཁན་ཉན་གི་མེད་རྒྱུ་དེ་རེད། ཨ་རོ་ད་མི་ཆེ་ན་ར་མི་ཆུང་གི་བཟའ་ཚང་རེ་བཙའ་ཡི་འཁོར་བ་རེ་བཟུང་ན་དགའ་ནི་མ་རེད་ནས་བརྫིས་ན། ཆེ་ནས་འཁོར་བ་ལ་མི་འཛིན། དེ་རིང་ཁ་རྩང་གི་ཞི་ལི་ཆ་ཁ་ད་བརྫིས་ད་ལས་རང་འཐེན་ཟིག་གེ་གོ་ནོ་ནང་ན་དོན་དག་འདི་མོ་ཡོད་ནི་རེད། ཆུང་མ་བླངས་བཏང་ནོ་དུས་དེ་ནས་བཟུང་སྟེ། ཁྱོད་རང་ཕྱི་ཐག་ཅན་གྱི་སྐྱེས་པ་ཟིག་ཡིན་ན་ཡག་ནི་རེད། དོན་མེད་ཀྱི་བྱ་བ་ར་ཁྲེལ་མེད་ཀྱི་ལས་ཀ་ལས་ཁ་ཡིན། ད་གཞན་གྱི་ཆུང་མའི་ཆེད་དུ་རང་གི་ཆུང་མ་ལ་ངོ་ལོག་རྒྱག་མཁན་ཡོད་ཁི་མོ། མཐར་གཏུགས་ན་རང་གི་ཁྱིམ་གཞིས་ལ་ངོ་ལོག་རྒྱབ་ནི་ངོ་མ་བོ་ཡིན་ནི་རེད། ཁྱིམ་ཚང་ཟེར་གོ་ནོ་དེ་རང་རང་འདུག་ས་ར་རང་རང་འཁོར་ས་བོ། ཙི་གི་བཟོ་འདྲ་ནི་ཚང་འདྲ་བོ་རེད་མོ། ཚང་གཏོར་བསམ་ན་ད་དེ་མོ་དགོས་ནི་རེད། ཁྱིམ་ཚང་གི་ཆེས་གལ་ཆེ་བ་ར་རྩ་བའི་རིན་ཐང་ཟེར་གོ་ནོ་དེ་བཟའ་ཚང་ཕན་ཚུན་གྱི་བར་གྱི་འབྲེལ་བ་ར་བརྩེ་བ་གི་ཐོག་འཇོག་དགོས་ནི་རེད། དཔེ་བཞག་ན་ཁྱོད་རང་ཁྱོད་རང་གི་ཁྱིམ་ཚང་གང་བོའི་ནང་ལོགས་ནས་ཁ་རྒན་གཞོན་ལ་མ་ལྟོས་པའི་མྱི་སུ་ཡིན་ཟིག་ག་མ་འགྲིག་ག་ཁ་ཁ་བུད་སོང་ན། ཁྱེད་ཀྱི་ཁྱིམ་ཚང་འཐོར་ཐལ་ཟེར་ནི་མ་རེད། ཏག་ཏག་ཁྱོད་རང་གི་ཆུང་མ་དང་མ་འགྲིག་ག་ཁ་ཁ་བུད་སོང་ན་ད་གཟོད་ད་ཁྱེད་ཀྱི་འཐོར་ཐལ་ཟེར་ནི་རེད། ག་ན་བུ་རྒྱུད་ལ་ར་ཡོད་ནི་རེད་ར་ཕ་མ་གཉིས་ཀ་ར་མགོ་འཛོམས་ཡིན་ནི་རེད། དེ་མོ་ཡིན་དུས་རྒན་མོ་མ་འགྲིག་ན་ར་ག་ན་འཐོར་ཐལ་ཟེར་གོ་ནོ་མྱིང་དེ་འཇིག་ནི་མ་རེད་ཟེར་ནི་ཨེ་ཡོད་གི། ཡོད་ནི་མ་རེད། ཁྱེད་བཟའ་བ་གཉིས་ཀ་འཁོན་གི་ཡོད་ན་ཁྱེད་ཁས་འགྲིག་གི་མེད་གི་ཟེར་གྱི་རེད། ཁྱེད་བཟའ་བ་གཉིས་ཀ་མ་འགྲིག་ག་ཁ་ཁ་བུད་སོང་དུས་གི་ནི་ཁྱེད་ཀྱི་ཁྱིམ་ཚང་འཐོར་ཐལ་ཟེར་ནི་རེད། འཐོར་སོང་ནོ་མྱིང་དེ་ཁྱོད་དང་འབྲལ་མེད་ཡིན་ནི་རེད། དེ་མོ་ཡིན་དུས་སྒོ་ཕྱི་ནང་གང་ང་སོང་ན་ཐག་རིང་ཐུང་གང་ནས་བསྡད་ན་རང་གི་རང་གི་བདག་གཡོག་པ་བརྒྱབ་བས། ཁྱད་པར་ཅན་གི་རང་གི་ཁོག་སྨད་ལ་རང་གི་བདག་གཡོག་པ་བརྒྱབ་བས། བཟའ་ཚང་གི་དམ་ཚིག་དེ་སོ་ཡག་པ་ཟིག་སྲུང་ཐུབ་སོང་ན། ད་ཁྱིམ་ཚང་གི་བདེ་སྐྱིད་དྲ་བཟའ་ཚང་གི་མཐུན་སྒྲིལ་ཟེར་ཆེ་ཆེ་དྲག་དྲག་བཤད་ན་མ་བཤད་ན་བརྒྱ་ཆའི་མང་ཤོས་ཟིག་འདི་ཙམ་པོའི་ཐོག་ན་ཡོད། ཆུང་མ་བླངས་བཏང་ནོ་དུས་དེ་ནས་བཟུང་སྟེ། ཁྱོད་རང་སྐྱེས་པ་སེམས་ཡོད་ཟིག་ན་ད་བདེ་ནི་རེད། རང་གི་ཆུང་མ་སེམས་གི་གཅེས་དགོས་ནི་རེད། སྤྱིར་སྐྱེས་པ་ཟིག་ག་མཚོན་ན་ཁེ་རྒྱལ་ཁ་ལེན་རེ་ཡོད་ནི་རེད། གྱོང་ཕམ་ཁ་ཉོ་རེ་ཡོད་ནི་རེད་དྲ། ད་100ཡོད་ན་1000མེད་ན། ཁྱིམ་ན་ཆུང་མ་ཟིག་ཡོད་དུས་གི་ནི་ཁྱེད་ཀྱི་མ་མཐའ་ར་ཡིད་ཟེར་རྒྱུ་ཟིག་གཟིགས་བུད་འགྱོ་ས་ཟིག་ཡོད་ནི་རེད། གནམ་ཉི་ཟིག་ཅ་ནེ་བཅོས་ས་ཟིག་དགོས་ནི་རེད། ཞི་ལི་ཟིག་ཅ་ནེ་བཅོས་ས་མེད་དུས་འགྲིག་གོ་ནི་མ་རེད་ཟེར་གོ་ནོ་དེ་འདི་ཟེར་གི་ཡོད་ནི་རེད། དེ་མོ་ཡིན་དུས་ཅིག་རྒྱུ་ནོམ་གི་ལག་སྐྱེས་ར་གི་རི་གེ་ཟིག་ཉོ་མ་ཉོ་ར་ཁ་ཡག་ཚིག་སྙན་ཟིག་བཤད་མ་བཤད་གི་དོན་དག་ཡིན་ནི་མ་རེད། རྒྱུན་གི་འཚོ་བའི་ཁྲོད་ནས་རང་ཉིད་ཀྱི་ཆེས་གལ་ཆེ་བ་ར་ཆེས་སྙིང་ཉེ་བ་གི་མྱི་དེ་ད་རང་གི་ཆུང་མ་ཡིན་དགོས་ནི་རེད། ཁྱད་པར་ཅན་གི་དོན་དག་ར་གནས་ལུགས་མེད་ས་ནས་ད་ཆུང་མ་གི་སེམས་མ་སྡུག་མི་འཇོག་རྒྱུ་དེ་གལ་ཆེན་པོ་རེད་ནི། འུ་ཚོའི་སྐྱེས་པ་ལ་ལའི་ནང་ན་དེ་མོ་ཡོད་ཁི་མོ། ཆང་འཐུང་ངེ་ཟེ་སྐྱ་རེ་སྐྱེ་རེ་ཟིག་ཁ་རག་བཏང་དེ་གི་ནི་རྒན་མོ་ཅོ་འདྲི་ལོ་ལངས་འཇོག་ཁ་ཡིན་ནི། དེ་རིང་ཆང་ཟིག་འཐུང་བཏང་དེ་གི་ནི་དེའི་སྣ་འདྲ་འདྲ་བོ་མི་ཆག་གམ་འཕྲོ་ཐར་རྒན་མོ་ཅིག་བཤད་འཇོག་རྒྱུ་དེ། ཁུར་སུ་འཇོ་ལུགས་འདྲ་འདྲ་གི་ལོག་ད་བ་ནི་འདྲ་འདྲ། དེ་གི་མྱི་གི་ནང་ན་ལྕགས་གཅིག་གི་མྱི་ཅོར་ཆུང་། ད་མྱི་མང་ཟིག་གི་བྱ་བ་ཐོན་བཏང་ན་ད་ལོས་ཡིན་འདྲ། འགྲུལ་བ་གཅིག་གཉིས་ཟིག་རི་ནང་ཐོན་བཏང་ན་དེའི་མྱི་ངོ་འདྲ་འདྲ་བོ་མི་ཐུབ་བ། ད་རྒན་མོ་དམའ་འབེབས་ཡེད་གོ་ནི་འདྲ་འདྲ། མཐོང་ཆུང་ཡེད་གོ་ནི་འདྲ་འདྲ། མི་སྙན་པ་གི་སྐད་ཆ་སྣ་ཚོགས་པ་ཟིག་བཤད་ལས་དེའི་ཁ་བརྡའི་གོ་རིམ་གི་ཁྲོད་ན་རང་ཉིད་ལ་མགོ་འཕང་ཟིག་ར། ཁེ་རྒྱལ་ཁ་ཟིག་ཡོད་ཁི་བསམ་གོ་ནི་མྱི་དེ་ཅན་པོ་དེ། ཁྱོད་གི་ཕྱིའི་སྤྱི་ཚོགས་གི་ཐོག་སོང་ངས་རང་རང་གི་ནུས་པ་བརྟེན་ནས་ཁྱེད་རང་འདི་ལས་ཁ་ཡ་ནར་རྫ་ཟིག་ནང་ནས། ཁེ་རྒྱལ་ཁ་ཟེར་རྒྱུ་ཟིག་མྱི་ཚེ་འདིའི་རིང་རྐང་ཐེངས་མ་གཅིག་ག་ར་ལེན་མ་མྱོང་ནི་གི་འབྲས་རྟགས་ངོ་མ་བོ་ད་ཕྱིར་ཧུག་གི་ཡོད་ནི་རེད། དེ་མ་གཏོགས་མཐའ་ཟད་གི་ལས་ཀ་འདི་མོ་ལས། ཁྱོད་རྒན་མོ་ཐུབ་ནི་གི་གཞན་པའི་ཁྱོད་དཔའ་བོ་རེད་རྩ་བ་ཉིད་ནས་ཟེར་ནི་མ་རེད། ཕམ་རྒྱུ་ཐམས་ཅད་པོ་རྒན་མོ་ཕམ་དགོ་ནི་རེད། སྡུག་རྒྱུ་ཐམས་ཅད་པོ་ཁྱེད་གིས་སྡུག་ནི་རེད། རྒྱུ་མཚན་ཆི་ཟིག་ག་མཇུག་འབྲས་ཁྱོད་རང་གིས་འཁུར་དགོ་གི་རེད། ཁྱོད་རྒན་མོ་ར་ཉེ་རིང་ཟེར་རྒྱུ་ཟིག་ཁེ་རི་མ་ཟིག་མེད་ནས་ཐང་སྟོང་བ་ཧར་བ་བརྡབ་བཏང་ནི་ར་འདྲ་ཟིག་ཡིན་ནི་མ་རེད། ད་རྩ་བ་ར་བདག་པོ་ཟེར་རྒྱུ་ཟིག་ཐོན་ནས་གྱོད་ཟེར་རྒྱུ་ཟིག་བཤད་ལས་སྐྱོན་ཟེར་རྒྱུ་ཟིག་བཙལ་ཡོང་དུས། ཁྱེད་གིས་ཁ་ལོག་པ་གཉིས་ཀྱིས་ཆི་ཟིག་ལས་ཡོད་ན། སྔ་དྲོ་བླ་མ་དུག་གིས་བགྲུངས་བོ་དེ་ཕྱི་དྲོ་སྐུ་གདུང་གསེར་གི་ཤང་གི་འཇུག་གི་ཡོད་ཐ་རེད། ད་སྔ་སྤྱི་ཚོགས་གི་ཐོག་ན་དེ་མོ་མང་མོ། སྐྱ་རེ་སྐྱི་རེ་ཟིག་ཁ་རག་བཏང་ནི་འདྲ་འདྲ་ཁ་ཡང་མགོ་སྟོང་ཟིག་གི་ངོ་ཐུག་སོང་དུས། ད་ཡིན་ན་མིན་ན་རྒན་མོ་དེ་ཅིག་བཤད་འཇོག་དགོ་ནི་རེད། དེ་མོ་ཡིན་དུས་རྒན་མོ་གི་ར་མྱི་ཚེ་མི་ཧོང་རྒྱུ་ཧ་གོ་ནི་རེད། དེ་རང་གི་ནི་འཐོར་བཏང་ནོ་དེ་སེམས་ཐག་གོར་མོ་རྡོ་ཡིན་ཟེ་བཤད་སོང་དུས། ད་སྟག་ག་ཐ་རབ་ཅིག་གིས་བཞོ་ཡིས་ཕྱག་འཚལ་བིས་བཙུགས། ད་ཐེངས་ཁེ་རེ་ཆོ་ཕྱིར་རག་ཅིག་བུད་ལ་ཤོག་ར་སང་ཕྱིན་ཆད་ཆོག་ཅིག་རྙོག་གི་ཟིག་ག་ར་ཚིག་སྡུག་མོ་ཟིག་རག་ཅིག་བཤད་ན་ཟེ། ཕྱོགས་གི་ཉེ་རིང་བཟོ་ཡོད་ས་ནས་ཕ་མ་གཉིས་ཀ་ཚབ་བཙུགས་མནའ་བཅའ་ཡི་གེ་བྲིས་ཐེབས་རྒྱབ་འབབ་བཞག་ད་གཟོད་ད་ཕྱིར་ར་ཡོང་ཁ་ཉན་གི་ཡོད་ནི་རེད། ད་ཕྱིར་ར་ཐོན་ཁྱེད་རང་འདི་སྐད་ཆ་གང་ཅན་པོ་བཤད་ནི་རེད་ཟེར་ནས་ན་དེ་རིང་ཁ་རྩང་ད་ངས་ཁི་དགའ་དང་ཇེ་བཟང་སོང་ནི་རེད་ཡ། བཤད་རྒྱུ་ཅན་པོ་ད་ཆེ་སྲིད་དྲ། སྐད་ཆ་ངན་པ་ཟིག་ར་བཤད་གྲོགས་མི་ཆོག་གི་མི་ཆོ་སྐྱིད་པོ་ཁུར་གི་ལས་ནི་རེད། དུར་དགོ་སེམས་ཉིད་ཡིན་ཡ་ཟེར་གོ་ནི་འདྲ་འདྲ། འདིར་ངའི་རྒྱན་ཆ་འདི་སོགས་གསེར་ནག་ལྗང་གདོང་ངོ་མ་བོ་རེད། ད་གི་ཁྲི་མང་ང་གི་རྩ་བ་རེད། ངས་ཁི་དགའ་དང་གི་གཅིག་ནི་གི་ང་ཉོ་ནི་མ་རེད། དག་ཅིག་ནོག་ཁུར་གི་ངག་ཅིག་བཤད། ད་ཡ་ར་མ་རག་ཅིག་བཤད་ལས་འདི་མོ་ཟིག་ཉོ་མ་བཏང་ས་མ་སོང་ནི་རེད། མྱི་དང་གི་གསེར་གི་རྒྱན་ཆ་ཉོ་ཡི་ང་ཕྱུག་པ་ཡིན་ནི་རེད། ཨ་རོ་ཅན་པོ་ཟེར་གོ་ནི་གཅིག་རེ་ཡོད་ཐ་རེད། དྲང་མོ་བཤད་ན་འདི་དང་འདི་ལྟ་བུ་གི་མཉམ་གནས་ར་འདི་དང་འདི་ལྟ་བུ་གི་ལག་སྐྱེས་རྩ་དཔའ་ར་གང་གི་རིན་ཐང་ཡོད་ནི་མ་རེད། དེ་མེད་སྐྱིད་པོ་ཆི་ག་རེད། ཁྱོད་རང་གི་ཆུང་མའི་ཁྱིམ་འདིའི་ཕྱི་ནང་ཡོངས་སུ་རྫོགས་པ་བོ་ལ་བཟུང་བའི་རེ་བ་མཐའ་དག་ཁྱེད་ཀྱི་འགྱོ་གཉིས་འདུག་གཉིས་ཀྱི་བྱ་བ་དེ་སོགས་ཀྱི་བར་ནས་རྩ་བ་ཉིད་ནས་མེད་པ་ཡིས་ཚར་ནི་རེད། གནས་ལུགས་དེ་རེད། དེ་མོ་ཡིན་དུས་ཆུང་མ་འདི་སོགས་གལ་ཆེན་པོ་ཡིན་ནི་རེད། གཅེས་གཅེས་བྱམས་བྱམས་དགོས་ནི་རེད་ཟེར་ཁ་བརྡ་འདི་མོ་འདྲ་བཤད་ཡོང་ན། ད་འུ་ཚོའི་ཁོར་ཡུག་ན་དུ་ར་དུ་ར་སྣ་མི་འཇོན་ནི་འདྲ་འདྲ་ཡང་ན་ཅིག་དོགས་མི་བདེ་བ་གི་ཚོར་བ་སྐྱེ་མཁན་དེ་མོ་ཡོད་ཚོད་རེད། རྒྱུ་མཚན་ཆི་ཟིག་ག་ཟེར་ན་ལོ་ཆ་ཙིག་གི་སྔ་ན་མཁན་པོ་ཟིག་གི་མང་ཚོགས་ཀ་ཆོས་ཁྲིད་ཁྲིད་གི་ཡོད་དུས་ད་ཞར་བྱུང་གི་ཚུལ་དུ། བཟའ་ཚང་འདི་ཚོ་ནང་ཕན་ཚུན་མཐུན་སྒྲིལ་དགོས་ནི་རེད། འཆམ་མཐུན་ཡོད་ན་ཡག་པ་ཡིན་ནི་རེད། ཁྱད་པར་ཅན་གི་ཞི་ལི་ཆ་གིས་རང་རང་གི་ཆུང་མ་གཅེས་གཅེས་བྱམས་བྱམས་ནི་དགོས་ནི་རེད་མ་གཏོགས་ད་གི་མོའི་མི་ཚེ་གཅིག་གི་སྐྱིད་སྡུག་གི་ལས་དབང་ལྟ་ཚ་བོ་ཁྱོད་ཡིན་བསམ་མེད་ཁྱོད་རྫ་དེ་གཏོང་ནི་ཡིན་ན། ཁྱོད་ཁྲེལ་མེད་གི་བྱ་བ་ལས་གི་བསྡད་ན་དེ་ཚོ་སྐྱག་གཅིག་གི་མ་རུང་བ་ཡིན་ནི་རེད་ཟེར་ད་ཁ་ལ་འདྲ་ཡི་ཡོད་ས་རེད། དེའི་རྗེས་ནས་སྐྱ་སེར་སུ་ཡིན་ལ་མ་ལྟོས་པའི་མྱི་སུ་ཡིན་ན་ར་མཁན་པོ་དེའི་ལོ་རྒྱུས་ར་རྒྱུ་མཚན་ཟིག་བཤད་ཡོང་དུས། ལར་རྒན་གི་ཆི་ཟེར་གོ་གི་རྒན་མོ་ཆ་ཁ་ལ་གཅེས་ལུགས་བཤད་ལས་བསྡད་ཨེ་ཡོད་གི་ཅན་པོ་ཡི་ཅིག་སྐྱག་གཅིག་གི་དཔེ་མི་སྲིད་པ་ཟིག་བཤད་བཏང་ནས་སྣང་བ་འདྲ་འདྲ་སྐྱེ་གི་ཡོད་ཐ་རེད། དེ་ངུ་ཟོ་ར་དེ་མོ་གོ་མྱོང་བ། ཡིན་ན་དེ་འདང་མ་བརྒྱབ་པ་གི་སྐད་ཆ་ངོ་མ་བོ་ཡིན་ནི་རེད། དེ་མ་གཏོགས་བླ་མ་ར་དགེ་བཤེས་སྤྲུལ་སྐུ་ར་མཁན་པོ་ཟེར་གོ་ནོ་འདི་མང་ཚོགས་གི་ཁྲོད་ལ་ཡོང་ངེ། རྒད་པོ་རྒན་མོ་ཆ་ཀ་ཅིག་ཁ་ལ་གོ་སྟོན་འདྲ་ཡི་དུས་ཆི་ཟིག་བྱ་དགོས་ནི་རེད། ཟབ་མོ་སྟོང་པ་ཉིད་ཀྱི་དོན་དག་ར་སངས་རྒྱས་ར་བྱང་ཆུབ་སེམས་དཔའི་ཐུགས་རྒྱུད་ཀྱི་མངོན་རྟོགས། གྲུབ་མཐའ་གི་འདོད་ཚུལ་ར་ཁྱད་པར་བྱ་དགོས་ནི་རེད། དེ་ཁོ་རང་ཚོ་གི་ཧ་གོ་ནི་མ་རེད། མི་གོ་དུས་ཁུར་ཆ་གི་འཁོར་བའི་ནང་ན་ཡོད་རྒྱུ་ཟིག་འཚོ་བའི་ཐོག་ཕན་རྒྱུ་ཟིག་བྱ་དགོས་ནི་རེད། དེ་མོ་བཤད་ན་བཀའ་དྲིན་ཆེ་གི་ཟེར་རྒྱུ་རེད། དཔེ་བཞག་ན་འུ་ཚོ་སྐྱེས་པ་ཟིག་གི་ངོ་ཐད་ནས་བསམ་བློ་བཏང་ན་ཁྱོད་རང་གི་མི་ཚེའི་འཚོ་བའི་ཁྲོད་ནས་ཁྱོད་དང་འགྲོགས་ཡུན་ཆེས་རིང་ཤོས་གི་མྱི་དེ། ད་སུ་ཡིན་རྒྱུ་རེད་ཟེར་ད་ལས་གཅིག་དྲིས་ན། རྒྱ་ཆེའི་མང་ཕྱོགས་ཟིག་གི་ཐོག་དང་པོ་ཀླད་པའི་ནང་དྲན་ཡོང་རྒྱུ། རང་ཉིད་ལ་ཚེ་སྲོག་སྟེར་མཁན་གི་ཕ་མ་ར་རང་གི་ཚེ་སྲོག་སྟེར་ས་གི་བུ་རྒྱུད། ཐད་ཀར་གི་ཤ་ཁྲག་གི་འབྲེལ་བ་ཡོད་ས། ད་འདི་ཚོ་ཡིན་ཆགས་ཡིན་ནི་རེད། ཡིན་ནི་མ་རེད། ཕ་མ་ར་བུ་རྒྱུད་གང་ཡིན་གི་ངོ་ཐད་ནས་བསམ་བློ་བཏང་ན་ད་འགྲོགས་ཆེ་ན་མྱི་ལོ་20་ཡར་མར་ཟིག་ག་འགྲོགས་རྒྱུ་རེད། དེ་མོ་ཟིག་གི་བཟའ་ཚང་ཟེར་རྒྱུ་ཟིག་བཙའ་ཡིན་འཁོར་བ་ཟེར་རྒྱུ་ཟིག་བཟུང་ངས། ཁ་ཨ་སུ་གི་ནམ་ཨ་ལང་གི་དེ་རང་རང་གི་ས་ནས་ལོག་པ་བུད་འཇོག་རྒྱུ་དེ་འཇིག་རྟེན་སྤྱི་གི་འགྱོ་ལུགས་རེད་མོ། ཁྱོད་རང་གི་ཆུང་མ་ཁོ་ན་ད་ཁྱོད་དང་ཤ་ཁྲག་གི་འབྲེལ་བ་གང་ཡང་མེད་པ་གི་ཐོག་ནས་ཁྱོད་དང་མཉམ་གཅིག་ཏུ། ད་ཁྱིམ་གཞིས་གཅིག་ནས་གཅིག་གི་གཅིག་གི་ངོ་བལྟས་བསྡད་ནས་འཚོ་བ་ཟིག་རོལ་རེ་མཉམ་གཅིག་ཏུ་གཅིག་བསྡད་ཁྱེར་རུང་དེ། སང་གནངས་ཟིག་ག་གཅིག་གོ་ཤི་མ་སོང་གི་བར་དུ། ད་ཚེ་སའི་རང་གི་དེ་ལྷ་ནི་བསྡད་འཇོག་རྒྱུ་དེ་རེད། དེ་དེ་མོ་ཡིན་དུས་གལ་ཆེན་པོ་འདྲ་འདྲ་རེད། ཡིན་ན་རང་གི་ཆུང་མ་རང་གི་གལ་ཆེན་དོན་ཆེན་ནས་གཅེས་གཅེས་བྱམས་བྱམས་ཡིན་ན་དེ་ཚོ་ངོ་ཚ་དགོས་ནི་དོན་དག་ཟིག་རྩ་བ་ཉིད་ནས་ཡིན་ནི་མ་རེད་ཟེར་གོ་ནོ་དག་ཅིག་བཤད་བསམ། Thanks for watching.